ལགས་སོ། ཟངས་དཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། སྔོན་དུ་བཏང་ནས་ཨ་ནི། ངས་ད། གཟའ་པ་སངས་ཀྱི་ལས་རིམ་དེ། ཁ་སང་གཟའ་པ་སངས་ལ་ལས་རིམ་གཞན་དག་ཅིག་ངོ་སྤྲོད་དེ་གོ་སྒྲིག་བྱས་ཡོད་ཙང་། ད། གཟའ་པ་སངས་ལ་ངོ་སྤྲོད་བྱས་ཡོད་ན་དེ་ད་ཉན་མཁན་ཚོ་ཅིག་དུས་ཚོད་མང་པོ་ཅིག་ཉན་དགོས་ཡ་འདྲ་ཆགས། དེ་ནས་ཅིག་ཆ་ཚང་ཉན་ཡ་དེ་ཚོ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་ནས་ཨ་ནི་ད་རེས། ད་གཟའ་པ་སངས་ཀྱི་ངོ་སྤྲོད་དེ་ཨ་ནི་གཟའ་སྤེན་པ་ལ་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད། ད་བདུན་ཕྲག་སྔོན་མ་ནང་ང་ཚོ། ད་བོད་ཀྱི་ས་ཆ་ཆུང་ཆུང་། སྲིད་དབང་ཆུང་ཆུང་། དགའ་དགའ་ཟེར་ཡ་གི་དོན་ཚན་དེ་ངོ་སྤྲོད་བྱེད་ཡ་རེད། ད་དེའི་ཚན་པ་དེའི་གི་མཐའ་མཇུག་གི་དོན་ཚན་ཆུང་བ་དེ་དེ་རེད། ད་ཆན་ལུང་གི་སྐབས་སུ་ཉག་རོང་དམག་འཁྲུག་དང་ཨ་ནི་དགའ་དགའ་དོན་རྐྱེན་གྱིས་གནས་ཚུལ་ག་རེ་བསྟན་ཡོད་རེད་ཟེར་ཡ་དེ་རེད། ད་དེ་ལ་རྩོམ་པ་པོ་དོན་ཚན་གསུམ་འདྲ་བོ་ཅིག་ངོ་སྤྲོད་བྱས་འདུག་དང་པོ་དེ་ད་ཆིང་སྲིད་གཞུང་གི་གཞུང་ཕྱོགས་ཀྱི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ད་ཁོ་རང་ཚོ་མན་ཇུ་ཁོ་རང་ཚོ་གི་རང་བསྟོད་བྱས་པ་ལྟར་ན་ད་རྒྱལ་རབས་འདི་གི་ད་དར་རྒྱས་ཡང་རྩེར་སོན་པའི་ཆན་ལུང་གི་དུས་སྐབས་དེ་ལ། ཆིང་སྲིད་གཞུང་གི་ཐ་ན་སི་ཁྲོན་གྱི་ནུབ་རྒྱུད་སུ་ཡོད་པའི། སི་ཁྲོན་གྱི་ནུབ་རྒྱུད་སུ་ཡོད་པའི། ད་བོད་རིགས་ཀྱི་སྲིད་དབང་ཆུང་ཆུང་སྟོབས་ཤུགས་ཆུང་ཆུང་ཡིན་པ་དེ་ཚོ་ལ་བརྙས་བཅོས་བྱེད་ཡ་ལས། དེ་ལས་སྟོབས་ཤུགས་དེ་ཚོ་ཆེ་ཡིན་པ་གི་བོད་རིགས་ཀྱི་སྲིད་དབང་དེ་ཚོ་ལ་ཨ་ནི་ཚོད་འཛིན་བྱེད་ཡ་དང་དབང་སྒྱུར་བྱེད་ཡ་ལ་སོགས་པ་ནུས་པ་མི་འདུག་ཟེར། དེ་འདྲ་ཡིན་དུས་སྒང་ལ་ད་དེ་འདྲ་གི་གནས་སྟངས་འོག་ནས་ད་བོད་གཞུང་གི་ཁྱབ་ཁོངས་དེ་ཚོ་ལ་ཅིག་དབང་སྒྱུར་བྱེད་ཡ་དང་དང་དེ་ཅིག་ཚོད་འཛིན་དབང་སྒྱུར་ལ་སོགས་པ་གི་ནུས་པ་ད་ཡོད་མི་སྲིད་པ་ཅིག་རེད། ད་ཚན་པ་ཆུང་ཆུང་གོང་ནས་ངོ་སྤྲོད་བྱས་ཚན་པ་ཆུང་ཆུང་འདིའི་ནང་ལོགས་ནས། ཨ་ནི་ཆིང་བཙན་རྒྱལ་གྱི་སྐབས་དེ་ལ་ཨ་ནི་ཁོ་རང་གི་ཁྱིམ་མཚེས་དང་ཁོ་རང་གི་མཐའ་ལ་ཡོད་པའི་རང་བཙན་གྱི་སྲིད་དབང་དེ་ཚོ་ལ་ཨ་ནི་གདུག་རྩུབ་ཆེ་ཡ་དང་། ཨ་ནི་གདུག་རྩུབ་ཆེ་ཡ་མ་ཚད། ཧམ་པ་དང་གདུག་རྩུབ་ཆེ་བ་མ་ཚད་ད་ལྟ་ཡག་ག་དེ་ཚོ་ཉམ་ཆུང་དེ་ཚོ་ལ་ཉེས་ཆད་དང་། ཨ་ནི་སྟོབས་ཆེ་ཡ། ཨ་ནི་ཁོ་ལས་གདུག་རྩུབ་ཆེ་ཡ། གདུག་རྩུབ་ཅན་དེ་ཚོ་ལ་ཨ་ནི་ཁོ་རང་ཚོས་ཅིག་ག་རེ་ཟེར་དགོས་རེད། རྣམ་འགྱུར་ཡག་ག་སྟོན་ཡ་དང་ཨ་ནི་སྲིད་ཇུས་ཡག་ག་སྤེལ་ཡ། ཡང་ན་འབྲེལ་བ་ཡག་ག་སྤེལ་ཡ་དེ་འདྲ་གི་ཨ་ནི་བྱ་སྤྱོད་དེ་བསྟན་ཡོད་རེད། ད་ལུང་འདྲེན་གཉིས་པ་ཚེག་11་གི་ནང་ལོགས་ནས། ཨ་ནི་ང་ཚོ་བསྟན་ཡ་དེ། ད་རྒྱ་དམར་གི་རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དེབ་དེ་ཚོའི་ནང་ལོགས་ན་བསམ་བཞིན་དུ་ཨ་ནི་རྫུན་མ་བཟོ་བཞིན་ཡོད་པ་དེ་ཐེར་འདོན་བྱས་ཡ་རེད། དེ་ནས་ད་ལུང་འདྲེན་2.1་དང་དེ་ནས་ལུང་འདྲེན་2.12་2.13་ལ་སོགས་པ་འདི་ཚོ་སྦྲེལ་ནས་ལྟ་ཡིན་ན། ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན་ཆིང་སྲིད་གཞུང་གིས་ཁོ་རང་གི་མཐའ་མཚམས་ཀྱི་སྲིད་དབང་མང་པོ་ཅིག་ལ་ཨ་ནི་ཆོ་ལོ་གནང་བ་ཡིན་ཟེར་ཡ་དེ། ཆོ་ལོ་མང་པོ་ཅིག་གནང་ཡོད་ཡ་དེ་བྲིས་ཡོད་ཡ་དེ་ཚོ་ཚང་མ་སོ་སོ་གི་ཨ་ཁེའུ་གི་རང་བཞིན་ལྟར་ཨ་ཁེའུ་གི་སྡེ་ཁག་འཁྲིད་ཀྱི་ཡོད་ཡ་ལས། དེ་བདག་དབང་ཟེར་ཡ་དང་དེ་བདག་དབང་ཟེར་ཡ་དང་དེ་ཚོ་དང་འབྲེལ་བ་གཅིག་ཡང་མེད་ཡ་དང་དེ་ཚོ་དང་ཁུངས་ལུང་གི་འབྲེལ་བ་གཅིག་ཡང་ཡོད་པ་མ་རེད་ཟེར་དེ། ད་ད་རེས་ངོ་སྤྲོད་བྱེད་ཡ་གི་ཚན་པ་དེ། དེ་རེད། ཇ་ཆིང་གོང་མ་ཇ་ཆིང་ཁྲི་ལོ་20་པ། སྤྱི་ལོ་1815་གི་ལོ་ཨ་ནི་ཉག་རོང་དམག་འཁྲུག་ཟེར་ཡ་དེ་རེད། ད་དང་དེའི་ནང་གསེས་དང་པོ་དེ་ད་མདོར་བསྟན་པ་འདྲ་རེད། ད་མདོར་བསྟན་པ་འདིའི་ནང་ལོགས་ནས་ཨ་ནི་ཇ་ཆིང་གི་སྐབས། གོང་མ་ཇ་ཆིང་གི་སྐབས་སུ་ཉག་རོང་བར་མ། ཉག་རོང་བར་མ་དེ་གིས་ད་ཕ་རབས་རྒྱུད་ཀྱི་དབང་སྒྱུར་བྱེད་མཁན་གྱི་ད་འདི་ལ་ལོ་པུ་ཆི་ལི་ཟེར་འདུག་ད་ཕལ་ཆེར་བོད་ཡིག་ནང་ནས་ངས་ཁུངས་གཏུག་ཡ་རྙེད་མ་སོང་། ད་ནོར་བུ་ཡིན་པ་ད་གཏན་འཁེལ་གྱི་འདུག་ཡིན་ན་ནོར་བུ་ཆི་ལི་ཟེར་ཡ་འདི་འཕྲིན་ལས་ཡིན་ན་ཨ་ནི་ཚེ་རིང་ཡིན་ན་ད་ཚེ་རིང་ད་ཕལ་ཆེར་མིང་ཡ་འདྲ་བོ་རེད་ཤག་དེ་ནི་ད་ངས་འདི་ལ་ཚོད་དཔག་གི་ནོར་བུ་འཕྲིན་ལས་ཟེར་བསྒྱུར་ཡོད། ད་ཡང་དྲ་གྲོགས་རྣམ་པ་གི་འདིའི་ཉག་རོང་གི་ལོ་རྒྱུས་ཤེས་མཁན་དང་། དེ་ནས་ཨ་ནི་ནོར་བུ་འཕྲིན་ལས་མིན་པ་གི་ཨ་ནི་མི་གཞན་དག་ཡོད་ན་ཨ་ནི་ང་ཚོ་ཚོགས་པ་ནང་ལ་སྐད་བཞག་བྱ་དང་ཨ་ནི་རྗེས་མ་ཞུ་དག་བྱེད་ཡ་དང་ཐག་གཅོད་བྱེད་ཡ་ལ་ཕན་ཐོགས་ཀྱི་རེད་ཟེར་གྱི་འདུག་ད་གང་ལྟར་ཀྱང་ ཉག་རོང་བར་མ་གི་རྒྱལ་པོ་ནོར་བུ་འཕྲིན་ལས་གི་ཨ་ནི་བོད་ཀྱི་ས་ཁུལ་ཁོ་རང་གི་སྟོབས་ཤུགས་དེ་ད་བོད་ཀྱི་ས་ཆ་ནས་ཨ་ནི་སྟོབས་ཤུགས་ཆེ་རུ་ཉིན་རེ་བཞིན་སྟོབས་ཤུགས་ཆེ་རུ་སོང་ནས། ཨ་ནི་ཆིན་བཙན་རྒྱལ་དང་གཉིས་ཆ་ཨ་ནི་འགལ་ཟླ་བྱུང་བ་རེད། དེ་ནས་ཇ་ཆེན་གོང་མ་ཁྲི་ལོ་20གི་ཕྱི་ལོ་1815གི་ལོ་ཨ་ནི་ཆིན་སྲིད་གཞུང་གི་སྐབས་དེའི་གི་སི་ཁྲོན་སྤྱི་ཁྱབ་ཁྲང་མིང་ཟེར་ཡ་དེའི་ངག་ནས་ཨ་ནི་དམག་ཁྲིད་ནས་ད་ཉག་རོང་ལ་སོང་ནས་ཨ་ནི་ད་ནོར་བུ་འཕྲིན་ལས་ཀྱི་སྟོབས་ཤུགས་དེ་རྩ་མེད་བཟོ་ཡ་གི་ཨ་ནི་རེ་བ་བཅངས་པ་རེད། ད་ཚན་པ་འདི་གི་ནང་གསེས་གསུམ་པ་གི་ནང་ལོགས་ནས་ཨ་ནི་ཆིན་སྲིད་གཞུང་གི་སྐབས་དེའི་གི་གཞུང་ཡིག་གི་ནང་ལོགས་ནས་ཨ་ནི་ད་རེས་གི་དམག་འཁྲུག་འདིའི་སྐོར་བྲིས་ཡ་དེ་ད་ཁོ་རང་གི་བརྗོད་བྱ་ཚང་མ་ནང་འགལ་ཡིན་པ་དང་ཁུངས་མེད་ལུང་མེད་ཡིན་པ་དང་དེ་གོ་གི་ཡིན། ཨ་ནི་དེའི་གི་ཁུངས་མེད་ལུང་མེད་དང་བརྗོད་བྱ་ནང་འགལ་ཡིན་ཡ་འདི་ག་རེ་བསྟན་རེད་ཟེར་ན། ཁོ་རང་ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་སྲིད་གཞུང་གི་ཐ་ན་བོད་གཞུང་གི་ཤར་ཕྱོགས་ན་ཡོད་ཡ་གི་བོད་གཞུང་གི་མངའ་ཁོངས་གི་ཤར་ཕྱོགས་ན་ཡོད་ཡ་གི་ཨ་ནི་བོད་གི་ས་ཁུལ་དེ་ཚོ་ལ་ཨ་ནི་དབང་སྒྱུར་བྱེད་ཡ་དང་དེ་ཚོ་ལ་ཚོད་འཛིན་བྱེད་ཡི་ནུས་པ་མེད་པ་དང་། གཉིས་པ་དེ་ཆིན་སྲིད་གཞུང་གི་བོད་ལ་སྟོབས་ཤུགས་ཡོད། བོད་ལ་དབང་སྒྱུར་བྱེད་ཡ་ཡིན་ཟེར་ཡ་གི་ཡིག་ཐོག་ལ་བཀོད་ཡ་དེ་ཚོ་ལ་ཡིད་རྟོན་མི་རུང་བ་རེད་ཟེར་ཏེ། ད་རེས་ཚན་པ་གཉིས་པ་ནང་ལོགས་ནས་ཨ་ནི་ད་དམག་འཁྲུག་འདིའི་སྐབས་སུ་ཨ་ནི་ད་དམག་གི་རྒྱལ་ཁ་ཐོབ་སོང་ཟེར། དམག་བརྒྱབ་ནས་གྲུབ་འབྲས་ལོན་སོང་ཟེར་ཡ་གི་སྙན་ཞུ་དེ་ཚོ་ཁུངས་མེད་ལུང་མེད་ཡིན་པ་དང་། ད་ནང་དོན་འགལ་བ་ཡིན་པ་གི་གནས་ཚུལ་དེ་ངོ་སྤྲོད་བྱས་ཡ་རེད། ད་དེ་ཡིན་ན་གཤམ་གྱི་ཨ་ནི་ལུང་འདྲེན་དང་པོ། ལུང་འདྲེན་གསུམ་ཚེག་དང་པོ་ནས་གསུམ་ཚེག་ལྔ་བར་དུ་ང་ཚོ་གི་གོ་ཡ་གི་ལུང་འདྲེན་དེ་ཨ་ནི་ཆིན་སྲིད་གཞུང་གི་མཐོ་རིམ་དཔོན་རིགས་མ་འདྲ་ཡ་གི་སྙན་ཞུ་ཕུལ་ནས། ཨ་ནི་སྙན་ཞུ་དེའི་ནང་ལོགས་ལ་ད་རེས་ཀྱི་དམག་འཁྲུག་འདིའི་གི་གྲུབ་འབྲས་དེ་ཡང་མ་འདྲ་ཡ་དེ་འདྲ་བསྟན་ཡོད་རེད། ད་དང་པོ་ལྟ་བུ་མཚོན་ན་ད་ལུང་འདྲེན་གསུམ་པ་དང་ལུང་འདྲེན་གཉིས་པ་གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ན། ཇ་ཆེན་ཁྲི་ལོ་20པ་སྤྱི་ལོ་1815གི་ལོ་ཆིན་སྲིད་གཞུང་གིས་སྐབས་དེའི་སི་ཁྲོན་སྤྱི་ཁྱབ་ཁྲང་མིང་གིས་དམག་ལ་རྒྱལ་ཁ་ཐོབ་སོང་། དམག་ལ་གྲུབ་འབྲས་བཟང་པོ་ཐོན་སོང་ཟེར་ཡ་གི་གཏམ་བཟང་གི་སྙན་ཞུ་དེ་ངོས་ལེན་བྱེད་ཡ་དང་། ངོས་ལེན་བྱེད་ཡ་རེད། དེའི་གི་གྲུབ་འབྲས་དེ་ག་རེ་རེད་ཟེར་ན། ནོར་བུ་འཕྲིན་ལས་མེ་སྲེག་བཏང་ནས་མེ་སྲེག་ཤི་ཡ་རེད། ཁོ་ངོ་རྒོལ་གི་སྟོབས་ཤུགས་ཚང་མ་ཨ་ནི་ཚད་བཅད་ནས་རྩ་མེད་བཟོས་ཡ་རེད་ཟེར་ཏེ། ད་ལུང་འདྲེན་གསུམ་ཚེག་གསུམ་གི་ནང་ནས་ནི་ག་རེ་བསྟན་ཡོད་རེད་ཟེར་ན། ལོ་གཉིས་ཀྱི་རྗེས་སུ་སི་ཁྲོན་སྤྱི་ཁྱབ་ཁྲང་མིང་ཟེར་ཡ་འདི་ཤི་སོང་བ་རེད། དེ་ནས་ཇ་ཆེན་ཁྲི་ལོ་22གི་ལོ་ཕྱི་ལོ་1815གི་ལོ། ཁྲིན་ཏུའུ་གི་དམག་དཔོན་ཁྲིན་ཏུའུ་ཅང་ཅུན་སེ་ཁྲོང་ཨ་ཟེར་ཡ་གི་འདི་གིས་ཨ་ནི་གོང་མ་ལ་གདོང་ཐུག་ནས་ཨ་ནི་དངོས་སུ་གོང་མ་ལ་ག་རེ་ཞུས་ཡ་རེད་ཟེར་ན། ཁོ་རང་གིས་ཞུས་པ་ལྟར་ན། ནོར་བུ་འཕྲིན་ལས་ཤི་ཡོད་མ་རེད། ནོར་བུ་འཕྲིན་ལས་ཤི་ཡོད་མ་རེད། ཤི་མེད་པ་མ་ཚད་ཁོ་རང་གི་ངོ་མ་གི་ས་ནས་ས་ཆ་དེ་ཚོ་དབང་སྒྱུར་བྱས་ནས་ཨ་ནི་མན་ཇུ་ལ་ཁ་གཏད་བཅག་གི་འདུག་ཟེར་ཏེ། དེ་དང་མཉམ་དུ་ཨ་ནི་སི་ཁྲོན་སྤྱི་ཁྱབ་ཅང་ཡིའུ་ཐན་ཟེར་ཡ་དེ་གིས་ཡང་གནད་དོན་འདིའི་སྐོར་ལ་ཨ་ནི་སྙན་ཞུ་ཕུལ་ཡ་དེ་ཨ་ནི་ད་རབ་རིབ་ཙམ་མ་གཏོགས་གསལ་བོ་ཤེས་མི་འདུག་ཟེར་ཏེ། དེ་ནས་ལུང་འདྲེན་གསུམ་ཚེག་བཞི་གིས་ག་རེ་བསྟན་ཡོད་རེད་ཟེར་ན། ཏོ་ཀོང་ཁྲི་ལོ་29པ་ཕྱི་ལོ་1849། ལོ་འདིའི་ཨ་ནི་འཕྲིན་ལས་ནོར་བུ་མེ་སྲེག་བཏང་ནས་ལོ་34གི་རྗེས་ལ། ཨ་ནི་སི་ཁྲོན་སྤྱི་ཁྱབ་ཆི་ཧྲན་ཟེར་ཡ་དང་ཁྲིན་ཏུའུ་དམག་དཔོན་ཡུས་ཁྲིན་ཟེར་ཡ་ཁོ་གཉིས་ཀྱིས་ཨ་ནི་གསལ་བོ་བྱས་ནས་སྙན་ཞུ་ཕུལ་ཡ་ལ། ཇ་ཆེན་དམག་འཁྲུག་གི་སྐབས་ཀྱི་རྗེས་སུ་ཨ་ནི་འཕྲིན་ལས་ནོར་བུ་ཤི་མེད་པ་མ་ཚད། ཁོ་རང་གིས་མུ་མཐུད་དུ་ཨ་ནི་མུ་མཐུད་ནས་ཨ་ནི་མངོན་སུམ་དུ་གི་ཤུགས་ཆེན་པོ་གི་སྒང་ནས་ཨ་ནི་མན་ཇུ་ལ་ཁ་གཏད་བཅག་གི་འདུག་ཟེར། དེ་ནས་ལུང་འདྲེན་གསུམ་ཚེག་ལྔ་གི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ཟེར་ན། ཐུང་ཀྲི་ཁྲི་ལོ་ལྔ་པ་ཕྱི་ལོ་1866གི་ལོ་ཨ་ནི་བོད་སྡོད་བློན་ཆེན་ཨམ་བོད་སྡོད་ཨམ་བན་ཅིན་ཝུན་གྱིས་ཨ་ནི་སྙན་ཞུ་ཕུལ་ནས་ད་ལྟ་ལོ་17གི་སྔོན་ལ་ཨ་ནི་ཆི་ཧྲན་དང་ཡུས་ཁྲིན་གྱིས་ལོ་50གི་སྔོན་གྱི་དོན་རྐྱེན་དེ་ལ་གསལ་བཤད་བྱེད་ཡ་གི་ད་དེ་དང་དེ་ལ་རྒྱབ་སྐྱོར་བྱས་ཡོད་ཡ། སྙན་ཞུ་ཕུལ་ནས་དེ་ལ་རྒྱབ་སྐྱོར་བྱས་ཡོད་མ་ཚད། གོམ་གང་མདུན་སྤོས་ཀྱིས་ག་རེ་གསལ་འདོན་བྱས་ཡོད་རེད་ཟེར་ན། དེ་སྔོན་གྱི་སྤྱི་ཁྱབ་ཁྲ་མིང་གིས་ཨ་ནི་ཉག་རོང་ལ་དམག་བཏང་ནས་འཚོལ་སྐྱོབ་བྱས་པའི་སྐབས་སུ། ངོ་ལོག་པ་ཉག་རོང་གི་དཔོན་པོ། ཉག་རོང་བར་མ་གི་དཔོན་པོ་ཕ་བུ་གཉིས་ངོ་མ་ནས་བྲོས་ཚར་རེད་ཟེར་དེ་སྙན་ཞུ་ཕུལ་འདུག་དེ་ནས་ད་ཅིག་དེ་ལས་སྔོན་ལས་གསལ་བའི་སྒོ་ནས་ཨ་ནི་ཆིན་སྲིད་གཞུང་དང་ཨ་ནི་ཉག་རོང་གི་འབྲེལ་བ་དེ་གི་ད་ཅིག་ཁུངས་མེད་ལུང་མེད་ཀྱི་འབྲེལ་བ་དང་ཡང་ན་ད་དེ་ཅིག་དགོད་བྲོ་ཡ་གི་ཨ་ནི་ཁོ་གཉིས་བར་གྱི་འབྲེལ་བ་དེ་གསལ་བོ་བསྟན་རེད། ད་རྩོམ་པ་ཀློག་པ་པོ་དེ་ཚོས་ཀློག་ནས་ད་ལྟ་གོང་གི་དེ་ཀློག་ཚར་དུས་སྒང་ལ་ཕལ་ཆེར་དེ་འདྲ་སེམས་གསོ་གི་རེད། ད་རྩོམ་པ་པོ་འདི་ལོ་རྒན་པ་ཆགས་ནས་ཧོན་ལོག་ནས་ཨ་ནི་རྒན་རྒོན་ཆགས་ནས་དཔེ་དེ་ཀླད་པ་ག་རེ་ཟེར་དགོས་རེད། གསལ་བོ་མེད་པའི་སྒོ་ནས་ཨ་ནི་དེ་སྔོན་གྱི་ཉག་རོང་གི་དམག་འཁྲུག་ཆན་ལུང་སྐབས་ཀྱི་ཉག་རོང་གི་དམག་འཁྲུག་གི་བརྒྱུད་རིམ་དེ་ནོར་ནས་ཕར་འདེད་ཞུས་ཡ་ཡིན་ས་རེད། དེ་འདྲ་བསམ་གི་རེད། དེ་རྩ་བ་ནས་མ་རེད། ཆན་ལུང་གི་སྐབས་ཕྱི་ལོ་1745་གི་སྔ་རྗེས་སུ་ཨ་ནི་སི་ཁྲོན་གྱི་སྤྱི་ཁྱབ་ཅིག་གིས་ཨ་ནི་ཉག་རོང་གི་དབང་སྒྱུར་བ་མེད་པ་བཏང་ཡ་བཏང་ཚར་ཡིན་ཟེར་རེད། ཨ་ནི་སྙན་ཞུ་རྫུན་མ་དེ་འདྲ་ཕུལ་བ་རེད། དེའི་རྗེས་སུ་ཨ་ནི་སྙན་ཞུ་དེ་རྫུན་མ་ཡིན་པ་དེ་ཨ་ནི་དེའི་རྗེས་ཀྱི་སི་ཁྲོན་སྤྱི་ཁྱབ་ཀྱིས་ཨ་ནི་ཐེར་འདོན་བྱས་ཡ་རེད། ལོ་70་གི་རྗེས་ཕྱི་ལོ་1815་གི་སྔ་རྗེས་སུ་ཇ་ཆེན་གྱི་ཉག་རོང་དམག་འཁྲུག་སྐབས་སུ། དོན་དམ་པའི་ཡང་སྐབས་དེའི་སི་ཁྲོན་སྤྱི་ཁྱབ་ཀྱིས་ཨ་ནི་སྙན་ཞུ་རྫུན་མ་ཕུལ་ནས། ཨ་ནི་མན་ཇུ་གི་དམག་གིས་ཉག་རོང་གི་དབང་སྒྱུར་པ་ཨ་ནི་མེ་བཏང་ནས་མེ་སྲེག་བཏང་ཡིན་ཟེར་དེ་འདྲ་བཤད་ཡ་རེད། སྤྱི་ཁྱབ་དེ་ཤི་བའི་རྗེས་སུ་ཨ་ནི་དེའི་རྗེས་ཀྱི་ཨ་ནི་སྤྱི་ཁྱབ་ཀྱིས་ཡང་ཐེར་འདོན་བྱས་ཡ་རེད། ཁོ་རང་གི་སྤྱི་ཁྱབ་ངོ་མ་གི་སྙན་ཞུ་དེ་རྫུན་མ་ཡིན་པ་ནི་ཐེར་འདོན་བྱས་ཡ་རེད། ད་འདི་ནི་གུག་རྟགས་ནང་ལོགས་ལ་ད་རུང་ཐེངས་གསུམ་པ་ཡོད་རེད་ཟེར་དེ་ཞིག་དེ་ནས་ད་ཅིག་ཐག་གཅོད་བྱེད་ཡ་གི་ཨ་ནི་དཀོན་མཆོག་གི་འགོ་ཁྲིད་དེ་ཚོ་ད་མེར་སྲེག་ཤི་ཡ་ཡིན་ན་ད་དེ་སྟབས་བདེ་ཤོས་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། གལ་ཏེ་ངས་འཛིན་བཟུང་བྱེད་ཡ་ཡིན་ཟེར་ན་ཨ་ནི་ཁོ་བཟུང་ནས་ཡ་པེ་ཅིན་ལ་སྐྱེལ་དགོས་ཡོད་རེད། ཁོས་བསད་ཡ་ཡིན་ཟེར་ན་ཡང་བསད་པའི་རྗེས་སུ་ཨ་ནི་མགོ་བཅད་ནས་ཡ་པེ་ཅིན་ལ་སྐྱེལ་དགོས་ཡོད་རེད། ད་མེ་སྲེག་བཏང་ཤི་ཡ་རེད་ཟེར་ན་དེ་ཡ་གཅིག་ལ་སྐྱེལ་དགོས་པ་མ་རེད། ཨ་ནི་ཁུངས་སྐྱེལ་བྱེད་དགོས་པ་མ་རེད། དེ་སྟབས་བདེ་ཤོས་ཆགས་ཀྱི་ཡོད་རེད། དེའི་སྐབས་སུ་ད་ནི་དཔོན་རིགས་དང་དཔོན་རིགས་ཀྱི་བར་ལ་གཅིག་གཅིག་ལ་གསང་འགེབས་བྱེད་ཡ་དང་གཅིག་གཅིག་ལ་ད་རྫུན་མ་བཟོ་ཡ་ལ་རྒྱབ་སྐྱོར་བྱེད་ཡ་དང་། དེ་འདྲ་གི་ལས་ཀ་བྱས་ཡོད་པ་མ་ཟད། མན་ཇུའི་གོང་མ་ལྟ་བུ་མཚོན་ན་ཡང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། མ་ཤེས་མདོག་མདོག་བྱེད་ཡ་གི་བྱེད་ཡ་དེ་གལ་ཆེན་པོ་ཡིན་ཡ་གི་གནས་ལུགས་རྟོགས་ཡོད་རེད། ད་ཁོང་ཁྲོ་ཟ་དགོས་ཡ་དང་ཨ་ནི་ཞེ་སྡང་ལངས་དགོས་ཡ་དེ་ག་རེ་ཆགས་རེད་ཟེར་ན། ཉག་རོང་གི་མི་རིགས་རིགས་རྒྱུད་དེ། ཚོགས་སྡེ་དེ་ཚོ་རིགས་རྒྱུད་དེ་ཚོ་རྒྱ་ནག་ནང་བཞིན་རྒྱལ་ཁབ་ཤོར་བ། རྒྱལ་ཁབ་ཤོར་བ་དེ་ལ་ཨ་ནི་མཛེས་བཟོ་བྱས་ནས་ཨ་ནི་གཅིག་གྱུར་བྱས་སོང་ཟེར་ཡ་དེ་འདྲ་གི་ཆབ་སྲིད་ཀྱི་གོ་རྟོགས་ཡོད་པ་མ་རེད། དེ་མ་ཚད་ཨ་ནི་མུ་མཐུད་དུ་མན་ཇུ་སྲིད་གཞུང་གི་གཅིག་གྱུར་གྱི་ལས་དོན། རླབས་ཆེན་གྱི་ལས་དོན་ལ་ཨ་ནི་ཁ་གཏད་ཆགས་རེད། དེ་ཡིན་པའི་ཆ་ནས། གལ་ཏེ་ད་སི་ཁྲོན་སྤྱི་ཁྱབ་གསར་བ་གིས་ཨ་ནི་སྤྱི་ཁྱབ་རྙིང་པ་གི་དེ་སྔོན་གྱི་ཉག་རོང་གི་སྐོར་གྱི། ཉག་རོང་དབང་དུ་བསྡུས་མེད་ཡ་དང་། ཉག་རོང་ཚར་གཅོད་བྱས་མེད་ཡ་གི་གནས་ཚུལ་དེ་ཚོ་ཐེར་འདོན་མ་བྱས་ཡ་ཡིན་ན། གསལ་བཤད་མ་བྱས་ཡ་ན། རྗེས་མ་འགན་དེ་སོ་སོ་རང་གི་སྒང་ལ་ཡོང་གི་ཡོད་ཙང་། ཨ་ནི་ཁོ་རང་གིས་ད་དེ་སྔོན་གྱི་སྤྱི་ཁྱབ་ཀྱིས་ཉག་རོང་གཅིག་གྱུར་བྱེད་མ་ཐུབ་ཡ་གི་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་ཐེར་འདོན་བྱས་ཡ་རེད། གལ་ཏེ་དེ་འདྲ་བྱས་མེད་ཡ་ན། དེ་རིང་ང་ཚོ་ འདི་ལྟ་བུའི་ཨ་ནི་ཁྱད་མཚར་བ། གད་མོ་ཤོར་དགོས་ཡ། ཧང་སང་དགོས་ཡ་གི་ཨ་ནི་ལོ་རྒྱུས་རྒྱུ་ཆ་དེ་ཚོ་ཡང་རག་གི་མ་རེད། ཡོད་མི་སྲིད་པ་རེད་ཟེར་ཏེ། ད་དེ་ནས་དེ་རིང་ངོ་སྤྲོད་བྱེད་ཡ་དོན་ཚན་གསུམ་པ་དེ་ད་ལུང་འདྲེན་རེད། ལུང་འདྲེན་སུམ་ཚགས་དང་པོ་དེ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་རྒྱུད་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་དེབ་བརྒྱད་པ་ཤོག་གྲངས་3788། ལྕགས་ཁྱི་ཁྲི་ལོ་27པ་ཟླ་བ་ལྔ་པ་སྤྱི་ལོ་1815། ཟླ་བ་དྲུག་པའི་ཚེས་26ཉིན། གི་ཆ་རེད། ཨ་ནི་དེ་གོང་མ་གི་ཨ་ནི་དམག་དོན་བློན་ཆེན་སོགས་ལ་གནང་བའི་བཀའ། དེའི་ནང་ལོགས་ག་རེ་བཤད་ཡོད་ན། ཁྲང་མིང་སོགས་ཀྱི་ནི་སྙན་ཞུ་ཕུལ་དོན་ལ་ཟེར། ད་སྙན་ཞུ་དེའི་ནང་གི་བརྗོད་བྱ་དེ་ག་རེ་རེད་ན། མགྱོགས་རོང་གི་ལ་དམག་བརྒྱབ་ནས་ནི་རྒྱལ་ཁ་ཐོབ་ཡ་གི་རྟེན་བཟང་གི་སྙན་ཞུ། དེའི་ནང་བལྟས་ན་ཨ་ནི་འཕྲིན་ལས་ནོར་བུ་གི་སྟོབས་ཤུགས་ཉམས་འགྲོ་གི་འདུག་ཟེར། ཉམས་འགྲོ་གི་ཡོད་དེ། ཨ་ནི་ད་སྤྱི་ཁྱབ་སོགས་ལ་བཀའ་བཏང་ནས། ཨ་ནི་ངེས་པར་དུ་ཨ་ནི་འཕྲིན་ལས་ནོར་བུ་འཛིན་བཟུང་བྱེད་དགོས་ཡ་དང་གསོད་བཟུང་བྱེད་དགོས་ཡ་དང་། ཨ་ནི་ངོ་རྒོལ་བྱེད་མཁན་གྱི་དཔོན་རིགས་དང་དམག་མི་དེ་ཚོ་ཚང་མ་ཨ་ནི་གསོད་དགོས་ཡ་གསོད་དགོས་ཡ་གི་ཨ་ནི་གསོད་དགོས་ཡ་རེད། དེ་མ་ཚད་ཨ་ནི་མི་མང་སྐད་བཏང་ནས་མི་མང་གི་མདུན་དུ་འཕྲིན་ལས་ནོར་བུ་ཨ་ནི་སྲོག་ཁྲིམས་ལག་བསྟར་བྱེད་དགོས་པ་རེད། དེ་འདྲ་བྱས་ན་ཨ་ནི་མི་མང་ཚོ་ཞེད་སྣང་བྱེད་ཡ་དང་མི་མང་ལ་འཇིགས་སྣང་བྱེད་ཐུབ་ཡ་དང་ཨ་ནི་ཁོ་རང་ཚོ་ཞེད་སྣང་བྱེད་ཐུབ་ཀྱི་རེད། འཇིགས་སྣང་ཁུར་ཐུབ་ཀྱི་རེད། ད་ངས་བཀའ་འདི་མར་འབྱོར་པའི་སྐབས་སུ་ཕལ་ཆེར་ད་བོད་ཀྱི་གནད་དོན་ད་ཉག་རོང་གི་གནད་དོན་དེ་ཕལ་ཆེར་ཐག་བཅད་ཟིན་པ་ཡོད་ཀྱི་རེད་ཟེར་དེ་འདྲ་ཅིག་རེད། དེ་ནས་ལུང་འདྲེན་སུམ་ཚགས་གཉིས་དེ་ཡོང་ཁུངས་དེ་སི་ཁྲོན་སྤྱི་ཁྱབ་ཁྲང་མིང་གིས་ཆིང་སྲིད་གཞུང་ལ་ཕུལ་བའི་སྙན་ཞུ། ཨ་ནི་དེའི་སྙན་ཞུ་དེ་ག་བ་འདུག་ཟེར་ན། གོང་མའི་དམར་ཆེན་བཀོད་པའི་སྙན་ཞུ་ཟེར། དེའི་གི་དེབ་དེ་གི་མི་རིགས་ཀྱི་སྡེ་ཚན་ནང་ལོགས་གི། ཨ་ནི་ཁོ་རང་ཡིག་ཆ་ཁོ་རང་གི་ཨང་གྲངས་དེ་1333། ཨང་བཞི་བ་ཟེར་དེ་རེད། ད་འདི་ག་བ་ཉར་ཡོད་རེད་ཟེར་ན། རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་དང་པོ་ཟེར་ཡ་དེ་ནང་ཉར། ད་དེབ་འདིའི་ནང་ལུང་འདྲེན་བྱེད་ཡ་དེ་ཁྲིན་ཞི་ཧྲི་ཟེར་ཡ་དེ་གིས་ངའི་བྲིས་རྒྱུ་གི་རྩོམ་ཡིག་ཆིང་དུས་སྐབས་ཀྱི་ཉག་རོང་དོན་རྐྱེན་གིས་ཨ་ནི་བོད་ཁུལ་དུ་ལོ་རྒྱུས་གནས་བབ་ག་ཚོད་ག་རེ་ཡོད་པ་དང་ཨ་ནི་དེའི་གི་ཤུགས་རྐྱེན་ཟེར་ཡ་དེའི་གི་རྩོམ་ཡིག་དེ་དང་པོ་རེད། དེ་དང་པོ་རེད་ཤག་དེ་རྩོམ་ཡིག་དེ་མི་མགོ་འདྲ་བོ་ཅིག་ཡིན་ས་རེད། དེ་རྩོམ་ཡིག་དེ་གོ་ས་དེ་བོད་ལྗོངས་ཞིབ་འཇུག་སྤྱི་ལོ་1986ལོ་གི་འདོན་ཐེངས་དང་པོ་ཤོག་གྲངས་41ནས་42། ད་དེའི་བརྗོད་བྱ་ག་རེ་རེད་ཟེར་ན། ད་ཇ་ཆེན་ཁྲི་ལོ་27པ་ཟླ་བ་ལྔ་པ་ཚེས་14གི་སྐབས་སུ། ཚེས་14སླེབས་དུས་སྒང་ལ་ད་ཕྱོགས་བཞི་ནས་ཨ་ནི་བཙན་རྫོང་གི་གྱང་སྟེང་དེ་ཚོ་བརྐོས་ནས་དེའི་ནང་ལོགས་ལ་ད་འགད་རྫས་བླུགས་ནས་འབར་རྫས་བླུགས་ནས་ཨ་ནི་དེ་ནས་ད་མེ་སྦར་ནས་ཨ་ནི་ད་ཇག་རྐུན་གྱི་བཙན་རྫོང་བཞི་ཨ་ནི་ལམ་སང་དེ་ནས་མེ་ལ་བསྲེགས་ཡིན་ཟེར། ད་དེའི་བཙན་རྫོང་ནང་ན་ཡོད་ཡ་གི་ངུ་སྐད་དང་འབོད་སྐད་དེ་དཔེ་གནམ་ས་ཁྱབ་པ་རེད་ཟེར། ད་རྗེས་ཕྱོགས་སུ་ཨ་ནི་མེ་དཔེ་དེ་ཁ་གཡང་སུ་ཁྱེར་ཡ་དེ་འདྲ་འབར་རེད་ཟེར། དེ་ནས་ད་དཔོན་པོ་ནོར་བུ་འཕྲིན་ལས་དང་ཁོ་རང་གི་སྐྱེ་དམན་ནོར་བུ་སྒྲོལ་མ། ཁོ་རང་གི་བུ་དབོན་པོ་ཨ་ཀིན། ད་འདི་དབོན་པོ་ཨ་ཀིན་ཟེར་དེའི་དག་ཆ་ལ་མི་ཤེས་གི། ད་སྒྲ་རང་བྲིས་བཞག་ཡོད། སོགས་ད་འགོ་གཙོ་21། དུས་གཅིག་ལ་ནི་མེ་སྲེག་བཏང་ཡིན་ཟེར། མེ་སྲེག་བཏང་ཡིན་ཟེར་དེ་རེད། ད་འདི་ལ་རྩོམ་པ་པོ་མཆན་གཅིག་བཀོད་འདུག་ལུང་འདྲེན་སུམ་ཚགས་གཅིག་གི་ནང་ལོགས་ནས་བསྟན་ཡ་ལ་ཨ་ནི་ཆིང་བཙན་རྒྱལ་གྱི་སྐབས་དེ་སི་ཁྲོན་སྤྱི་ཁྱབ་ཁྲང་མིང་གི་དམག་འཁྲུག་བྱུང་ནས་ད་དེ་ཡིན་ལ་ཨ་ནི་ཐོག་མཐའ་བར་གསུམ་གྱི་ཡིན་ན་ད་ ད་དམག་འཁྲུག་བྱུང་བའི་འདི་དེའི་བར་མ་གི་སྐབས་སུ་ཨ་ནི་བསྟན་བཟང་གི་སྙན་ཞུ་ཕུལ་ཡ། དེའི་སྐབས་སུ་ཨ་ནི་གོང་མ་ལྟ་བུ་མཚོན་ན་ནོར་བུ་འཕྲིན་ལས་ལ་སོགས་པ་ཨ་ནི་མི་མང་གི་མདུན་ནས་ག་འདྲ་བྱས། མིའི་རིགས་ཀྱི་ལོ་རྒྱུས་ནང་ལ་ཆེས་གདུག་རྩུབ་ཆེན་པོའི་ཨ་ནི་སྲོག་ཁྲིམས་གཅོད་ཡ་དེའི་སྐོར་ལ་ཨ་ནི་ཁོ་དཔེ་དེ་ད་དེ་བསམ་བློ་བཏང་ནས་དེའི་ནང་ལ་ར་བཟི་བསྡད་ཡོད་རེད། དེ་འདྲ་གི་མི་ལན་སྐྱིད་པོ་བཏང་བསྡད་ཡོད་རེད། ཨ་ནི་དེའི་རྗེས་སུ་ཨ་ནི་ཁྲང་མིང་གིས་ཡང་བསྐྱར་ཨ་ནི་སྙན་ཞུ་ཕུལ་ནས་ཨ་ནི་ད་སི་ཁྲོན་དམག་གི་སི་ཁྲོན་གི་དམག་གི་དཔེ་དེ་དཔའ་ངར་ལྡན་པའི་སྒང་ནས་ནི་ཉག་རོང་དབང་འོག་ཏུ་བསྡུས་ཡ་གི་ཨ་ནི་དཔེ་དེ་སེམས་འགུལ་ཐེབས་པའི་གནས་ཚུལ་དེ་བྲིས་ཡོད་རེད། ད་ལུང་འདྲེན་སུམ་ཚེགས་གཉིས་ཀྱི་ནང་ལོགས་ནས། ནང་ལོགས་ཀྱི་བརྗོད་བྱ། བྱེ་བྲག་པ་ནང་ལོགས་ན་ག་རེ་བསྟན་ཡོད་ན་སྐད་དེ། ཨ་ནི་ད་རྙོག་དྲ་བཟོ་མཁན་གྱི་གཙོ་བོ་གཏེ་བོ། ནོར་བུ་འཕྲིན་ལས་དང་ཁོ་རང་གི་སྐྱེ་དམན་བུ་ལ་སོགས་པ། ཨ་ནི་སི་ཁྲོན་དམག་གི་མཐའ་བསྐོར་ནས་ནི་ཨ་ནི་བཙན་རྫོང་ནང་ལོགས་ལ་བཙན་རྫོང་མཐའ་བསྐོར་ནས་དེའི་ནང་ལོགས་ལ་བཅུག་ནས་ཨ་ནི་མེ་སྲེག་བཏང་བ་རེད། ད་གསལ་འདེབས་བྱེད་དགོས་པ་ལ་ཨ་ནི་ལུང་འདྲེན་སུམ་ཚེགས་གཉིས་ཀྱི་མཐའ་མཇུག་གི་ཚིག་གི་ནང་ལོགས་ནས་ནི། ཁོ་རང་གི་བུ། བོན་པོ་ཨ་ཀེན་ཟེར་ཡ་འདི་ཨ་ནི་ལུང་འདྲེན་རྗེས་མ་གཞན་གྱི་ལུང་འདྲེན་ནང་ལོགས་ནས་ཨ་ནི་ག་རེ་ཟེར་རེད། ཕྱིར་ལོག་བྱས་ནས་གསོན་ནས་ཡང་བསྐྱར་གསོན་ནས་ཨ་ནི་ཁོ་རང་ད་མི་སྣ་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ཁོ་ཉིད་མགོན་པོ་རྣམ་རྒྱལ་ཟེར་དེ་ཡིན། ད་དམག་འཁྲུག་འདིའི་གི་གྲུབ་འབྲས་དེ་ནང་ལོགས་ནས་ཨ་ནི་ད་ཅིག་ངོ་ལོག་པ། བོད་པ་ངོ་ལོག་པ་དེ་ལ་ཨ་ནི་ཅིག་པགས་པ་བཀག་ཡ་དང་ཤ་གཏུབ་ནས་དེ་འདྲ་བསད་ཡ་གི་ཨ་ནི་མན་ཇུ་གོང་མ་གི་ཉེས་ཁྲིམས་དེ་གཅོད་མ་ཐུབ་རང་ཟེར། ཆིང་སྲིད་གཞུང་གི་ངོས་ནས་ད་ཡིན་ན་ཡང་ཁོ་འདོད་པ་གང་ཡ་དང་ཨ་ནི་ཡིད་ཆེས་བྱས་ཡོད་རེད། ད་འདིའི་ཁུག་རྟགས་ནང་ལོགས་ན་དོན་དམ་པའི་ད་ཁོ་རང་ཚོ་ལྐུགས་པ་ཡིན་ནམ། ཡང་ན་ཁོ་རང་ཚོ་ལྐུགས་པ་ཆེད་དུ་ལྐུགས་པ་བྱས་ནས་བསྡད་ཡ་རེད་ཟེར་ཡ་དེ་གསལ་བོ་ཤེས་གི་མི་འདུག་ཟེར། བཤད་ཁག་པོ་འདྲ་བོ་ཚིག་ཐག་གཅོད་ཁག་པོ་འདྲ་བོ་རེད་ཟེར། དེ་ནས་ད་ལམ་སང་ཨ་ནི་བཀའ་བཏང་ནས་དམག་འཁྲུག་དེའི་ནང་ལོགས་ནས་བྱས་རྗེས་ཅན་གྱི་ད་དཔོན་དམག་དེ་ཚོ་ལ་ཨ་ནི་གཟེངས་རྟགས་སྤྲད་ཡ་རེད། ད་གཟེངས་རྟགས་ཀྱི་སོ་སོ་ལ་གཟེངས་རྟགས་སྤྲད་ཡ་དང་གཟེངས་རྟགས་ག་རེ་སྤྲད་ཡ་དེའི་སྐོར་ཚོ་དེའི་སྐོར་དེ་ཨ་ནི་ཆིང་ཧྲི་ལོ་གི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་བརྒྱད་པ་གི་ཤོག་གྲངས་3790ཐམ་པ་གི་ཇ་ཆེན་ཁྲི་ལོ་20བ་ཟླ་བ་7པ་ཟེར་གོ་ནོ་དེའི་གི་ཚན་པ་དེའི་ནང་ལོགས་ལ་ཡོད་ཟེར། ཨ་ནི་འདི་ནས་བསྡུས་ཡ་ཡིན་ཟེར་གི་འདུག་དེ་ནས་ད་ལུང་འདྲེན་གསུམ་ཚེག་གསུམ་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་བརྒྱད་པ་ཤོག་གྲངས་3805། ཇ་ཆེན་ཁྲི་ལོ་23པ་ཟླ་བ་3པ། ཕྱི་ལོ་1818ཟླ་བ་4པའི་ཚེས་28། ཆིང་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེ་གི་དཔེ་ཆ་དེའི་ནང་ཚེ་ན་དེབ་དེའི་ནང་ཚེ་ན་ཨ་ནི་ཤོག་གྲངས་389ཡིན། ད་འདིའི་ནང་ལོགས་ནས་ཨ་ནི་འདི་ཡང་བཀའ་ཡིག་ཅིག་རེད་ཤག་ཨ་ནི་གོང་མ་གི་ཨ་ནི་དམག་དོན་བློན་ཆེན་ལ་སོགས་པ་བཀའ། ཨ་ནི་ད་ངོ་ལོག་པ་གི་གཏེ་བོ། འགོ་དཔོན། ད་ནོར་བུ་འཕྲིན་ལས་གི་སྐོར་ཨ་ནི་ད་ལྟ་ཀྲུའུ་པིན་ཐེན་གི་སྙན་ཞུ་ཕུལ་བ་ལྟར་ན་ཁོ་རང་ཤི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ངེས་པ་བཀའ་བཏང་བའི་སི་ཁྲོན་སྤྱི་ཁྱབ་ཅང་ཡུག་ཐེན་ལ་བཀའ་བཏང་ནས་ཨ་ནི་དེའི་སྐོར་ལ་གསལ་བོ་རྩད་གཅོད་བྱས་ནས་ཨ་ནི་སྙན་ཞུ་ཕུལ་ཤོག་ཅེས་བཀའ་བཏང་ཡོད། ཁ་རྩང་ཁྲིན་ཏུའུ་དམག་དཔུང་སེ་ཁྲོན་བ་གི་ཨ་ནི་ང་ད་དངོས་སུ་ཞུ་ཡ་སྙན་ཞུ་ཞུ་ཡ་ལ་ཟེར། ད་གདོང་བཅད་ཞིག་ཨ་ནི་སྙན་ཞུ་ཕུལ་ཡ་ལ། ཁོ་རང་ལྟ་བུ་མཚོན་ན་སི་ཁྲོན་ན་ཡོད་པའི་སྐབས་སུ་ད་ལྟ་ནོར་བུ་འཕྲིན་ལས་ཨ་ནི་སྐབས་དེ་བྲོས་ནས་ཐར་བ་དང་མ་ཤི་ཡ་གི་དེ་འདྲ་གནས་ཚུལ་གོ་ཡོད། ཨ་ནི་ཁོ་རང་མ་ཤི་མ་ཚད་ཁོ་རང་དོན་རྐྱེན་འདི་བྱུང་བའི་ཚར་བའི་རྗེས་སུ་ཨ་ནི་ཕྱིར་ཁོ་ནང་ལ་ལོག་ཡོད་པ་རེད། དེ་མ་ཚད་ཨ་ནི་ ཨ་ནི་ཉག་རོང་སྟོད་མ་དང་ནང་ཉག་རོང་ཤོད་མ་གི་ས་ཆ་དང་མིའི་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཨ་ནི་ཁོ་རང་གི་འཕྲོག་བཅོམ་བྱས་ཡོད་རེད། ཡང་ན་བཙན་དབང་གི་ཨ་ནི་ཕར་བླངས་ཡོད་རེད། བྱེད་སྟངས་འདི་དང་ཨ་ནི་ད་ལྟ་ཀྲོའུ་པིན་ཐེན་གྱིས་སྙན་ཞུ་ཕུལ་ཡ་གི་ནང་དོན་དང་ཕལ་ཆེར་འདྲ་བོ་རེད་ཤག་ཨ་ནི་དེ་ནས་ད་སི་ཁྲོན་སྤྱི་ཁྱབ་ཅང་ཡུས་ཐེན་གྱི་སྙན་ཞུ་ནང་ལོགས་ནས་ཁོ་རང་གི་ཞུ་དོན་ལ་ཨ་ནི་རྩད་གཅོད་བྱས་པ་དེ་ན་ཨ་ནི་ནོར་བུ་འཕྲིན་ལས་མེ་སྲེག་བཏང་ཡག་ས་ཆ་དེ་ལ་ཨ་ནི་ནོར་བུ་འཕྲིན་ལས་ཁོ་རང་གི་རྒྱུན་དུ་བེད་སྤྱོད་བྱེད་ཡག་སྟར་ག་དང་མེ་མདའ་དང་ཨ་ནི་ལག་དེབ་དང་ཨ་ནི་བྱུ་རུ་གི་ཕྲ་རྒྱས་པའི་གསེར་གྱི་མཛུབ་དཀྲིས་ལ་སོགས་པ་ཨ་ནི་རག་དེའི་གི་ཨ་ནི་ཁུངས་སྐྱེལ་བྱས་ཡ་རེད། དེའི་སྐབས་སུ་ཨ་ནི་ད་ཇག་རྐུན་ཁོ་རང་རྦད་དེ་མེར་བསྲེགས་ནས་ཐལ་བརླག་དེ་འདྲ་ཆགས་དུས་སྒང་ལ་ཨ་ནི་ངོས་འཛིན་བྱེད་ཐུབ་ཡོད་མ་རེད་ཟེར་དེ་འདྲ་བཤད་ཀྱི་འདུག་ཨ་ནི་དེ་ནས་ད་ཙང་ཧྥན་ཀྲུང་ཟེར་ན་ད་བོད་པ་སྐད་དེ་ཡ་ཡོད་ས་ཆ་དེ་ཡ་ཡོད་བོད་པ་ཅིག་བཤད་ན་འཕྲིན་ལས་ནོར་བུ་དོན་དམ་པའི་ཨ་ནི་མེ་སྲེག་བཏང་བ་རེད་ཟེར་བཤད་ཀྱི་འདུག་ཨ་ནི་ད་ལྟ་མིའི་གསང་བའི་སྒོ་ནས་མིའི་ངག་ནས་ཨ་ནི་རྩད་གཅོད་བྱེད་ཡ་ཡིན་ཟེར། ད་འདི་ལྕགས་ཁྱི་འཁྲུངས་ལོ་20་ཐམ་པ་གི་སྐབས་སུ་ཨ་ནི། ཨ་ནི་ད་ལྟ་རྩད་གཅོད་བྱས་ཟིན་པའི་ཨ་ནི་ཉག་རོང་བར་མ་གི་ས་ཆ་དེ་ཚོ་ཨ་ནི་ཉག་རོང་གོང་མ་དང་ཉག་རོང་སྟོད་མ་དང་ཉག་རོང་ཤོད་མ་ལ་ཨ་ནི་བགོ་བཤའ་བརྒྱབ་ནས་སྐབས་དེ་བགོ་བཤའ་བརྒྱབ་ཡ་རེད། ད་ཉག་རོང་གི་དཔོན་པོ་མི་གྲངས་ཉག་རོང་གི་ས་ཉག་རོང་བར་མ་གི་ས་དེ་སྟོད་སྨད་གཉིས་ལ་ཨ་ནི་བགོ་བཤའ་བརྒྱབ་ཡ་རེད། སྤྲད་ཡ་རེད། ཨ་ནི་དེའི་སྐབས་སུ་ནོར་བུ་འཕྲིན་ལས་ཀྱི་མག་པ་ཆི་ལི་མགོན་ཟེར་འདུག་ད་འདི་ཕལ་ཆེར་འཕྲིན་ལས་མགོན་རེད་ཟེར་ནས་དེ་འདྲ་རེད། ད་འཕྲིན་ལས་མགོན་གྱིས་ཨ་ནི་ཁོ་རང་གིས་ད་སྐད་ཆ་ག་རེ་བཤད་ཡ་རེད་ཟེར་ན། ནོར་བུ་འཕྲིན་ལས་ཨ་ནི་ད་ལྟ་ཤི་ཡོད་མ་རེད་ཟེར་དེ་འདྲ་གི་སྐད་ཆ་བཤད་ཡ་རེད། ད་ནི་ད་འདི་ལ་ཨ་ནི་རྩོམ་པ་པོ་གི་མཆན་གཅིག་དགོས་ཡ་ལ། ལུང་འདྲེན་འདིའི་གི་གོང་གི་ཚིག་གཉིས་ད་ཚིག་གོང་མ་གཉིས་ཀྱིས་ག་རེ་བསྟན་རེད་ཟེར་ན། ད་ལྟ་འདི་ཐེར་འདོན་བྱེད་མཁན་དེ་ཕལ་ཆེར་ཀྲུའུ་པིན་ཐན་ཡིན་པ་དང་། ཀྲུའུ་པིན་ཐན་ཟེར་ཡ་འདི་ཁོ་རང་ལྟ་བུ་མཚོན་ན་ཁོ་རང་གི་གོ་གནས་དེ་ཨ་ནི་པིན་པུ་དང་ཧུ་པུ་གི་ནི་ལི་པུ་ཟེར་གི་ཨ་ནི་ཧྲང་ཧྲུའུ་ད་འདི་གོ་གནས་རེད། ཧྲང་ཧྲུའུ་ཡིན་པ་དང་། ད་ཤི་པན་ཏ་ཤུའེ་ཧྲི་ཟེར་ཡ་དེ་ཡིན་པ། དེ་ནས་ད་ལྟ་ཁོ་རང་ལ་ད་དཔེ་དེ་ཝུན་ཡན་གི་ཏ་ཤུའེ་ཧྲི་ཟེར་ཡ་དེ་འདྲ་ད་ཁོ་རང་གི་གོ་གནས་དེ་འདྲ་ཕུལ་ཡ་མ་ཚད་ཨ་ནི་ད་ལྟ་ཝུན་ཏན་ཏ་ཤུའེ་ཧྲི་ཟེར་ཡ་དེ་འདྲ་གི་ད་དེ་གནས་རིམ་དང་པོ་གི་མན་ཇུ་གི་ད་དཔོན་རིགས་ཀྱི་ནང་གནས་རིམ་དང་པོ་གི་གོ་ས་ཟིན་མཁན་དེ་རེད། ད་ལུང་འདྲེན་གསུམ་ཚེག་བཞི་གི་བཞི་ལྟ་བུ་མཚོན་ན་ཡོང་ཁུངས་དེ་ཏའོ་ཀོང་ཁྲི་ལོ་29་པ་སྤྱི་ལོ་1849་ཟླ་བ་4་པ། སི་ཁྲོན་སྤྱི་ཁྱབ་ཆི་ཧྲན་དང་ཁྲིན་ཏུའུ་དམག་དཔོན་ཡུས་ཁྲིན་གཉིས་ཀྱིས་ཨ་ནི་མན་ཇུ་གཞུང་ལ་སྙན་ཞུ་ཕུལ། ད་སྙན་ཞུ་འདི་ག་བ་ཡོད་རེད་ཟེར་ན། གོང་མའི་དམར་མཆན་བཀོད་པའི་སྙན་ཞུ་ཟེར་ཡ་གི་ཡིག་ཚགས་དེ་ཡི་མི་རིགས་སྡེ་ཚན་ནང་། ད་ཡིག་ཚགས་འདི་གི་ཨང་གྲངས་དེ་1334། ཨང་གསུམ་པ་ཟེར་ཡ་དེ་རེད། ད་ཉར་ཚགས་བྱེད་ས་དེ་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་དང་པོ་ཟེར་ཡ་དེ་ན་ཉར་ཡོད་རེད། ད་འདི་གི་ལུང་འདྲེན་བྱེད་ས་དེ་དེབ་འདིའི་ནང་ལ་ལུང་འདྲེན་བྱེད་ས་དེ་ཁྲིན་ཡི་ཧྲི་ཟེར་ཡ་འདི་གི་ཨ་ནི་ཆིན་རྒྱལ་རབས་སྐབས་སུ་ཨ་ནི་ཉག་རོང་དོན་རྐྱེན་གི་ཨ་ནི་བོད་ཀྱི་ས་ཁུལ་ལ་བཞག་པའི་ཨ་ནི་ལོ་རྒྱུས། བོད་ཀྱི་ས་ཁུལ་གྱི་ལོ་རྒྱུས་གོ་གནས་དང་དེའི་ཤུགས་རྐྱེན་ཟེར་ཡ་དེ་དང་པོ་རྩོམ་དེ་རེད། རྩོམ་ཡིག་འདིའི་སྤེལ་ས་དེ་ བོད་ལྗོངས་ཞིབ་འཇུག་1986་ལོ་གི་འདོན་ཐེངས་དང་པོ། ཤོག་གྲངས་41་ནས་42། མགོན་པོ་རྣམ་རྒྱལ་གྱི་པཱ་ལགས་ནོར་བུ་འཕྲིན་ལས་རེད་དང་། ད་དེ་འདྲ་ཚིག་མང་པོ་ཅིག་རེད། ད་དེ་སྔོན་གྱི་ཨ་ནི་སི་ཁྲོན་སྤྱི་ཁྱབ་ཁྲང་མིང་གི་སྙན་ཞུ་ཕུལ་ནས་ཨ་ནི་ད་ལྟ་ཚར་གཅོད་བྱེད་ཡ་ཡིན་ཟེར་དེ་བཤད་ཡ་རེད། ཨ་ནི་མ་ཚད་ཁོ་རང་གི་ད་རྫོང་དེ་མེ་དགྲ་བཏང་ཡིན་ཟེར་དེ་འདྲ་བྱས་རེད། དེ་མ་ཚད་ཨ་ནི་ཁོ་རང་ནང་མི་ཆ་ཚང་མེ་དགྲ་བཏང་རེད་ཟེར་དེ་འདྲ་སྙན་ཞུ་ཕུལ་འདུག། དེ་མ་ཚད་ཁོ་རང་གི་ས་ཆ་ཚང་མ་ཨ་ནི་ཉག་རོང་སྟོད་མ་དང་ཉག་རོང་ཞོལ་མ། ཉག་རོང་སྨད་མ་གཉིས་ལ་ཨ་ནི་བགོ་བཤའ་བྱས། སྨད་མ་གི་ཨ་ནི་དཔོན་པོ་དེ་ཚོ་ལ་བགོ་བཤའ་བྱས་རེད། དོན་དངོས་སུ་ཨ་ནི་ཕ་བུ་གཉིས་ཆ། ཉག་རོང་བར་མ་གི་དཔོན་པོ་ཕ་བུ་གཉིས་ཆ་ཨ་ནི་སྔོན་མ་ནས་བྲོས་ཚར་རེད། མེ་དགྲ་བཏང་ཐུབ་ཡོད་མ་རེད། ཨ་ནི་མན་ཇུ་གི་དམག་ཕྱིར་འཐེན་བྱེད་ཡི་སྐབས་སུ་ཕ་བུ་གཉིས་ཕྱིར་ཡོང་ནས་ཁོ་རང་ཚོ་ནང་ལ་ལོག་ནས་མུ་མཐུད་དུ་ཨ་ནི་ཉག་རོང་བར་མ་ལ་དབང་སྒྱུར་བྱས་བསྡད་ཡོད་རེད། ཨ་ནི་གཞན་ད་ལྟ་ཉག་རོང་སྟོད་མ་དང་ཉག་རོང་ཞོལ་མ་གི་དཔོན་པོ་དེ་ཚོ་ལ་ཨ་ནི་འཁོན་སེམས་བཟུང་ནས་ཁོ་རིམ་བཞིན་དུ་ཨ་ནི་ཉག་རོང་སྟོད་མ་དང་ཉག་རོང་སྨད་མ་གི་ས་ཆ་དང་། ས་ཆ་དང་མི་མང་དེ་ཚོ་འཕྲོག་བཅོམ་བྱས་ནས་ཨ་ནི་བཙན་བཟུང་བྱས་ཡ་རེད་ཟེར་ཏེ། ད་འདི་ལ་དབྱེ་ཞིབ་བྱེད་ཡ་དོན་ཚན་འདི་བར་དུ་ཨ་ནི་ལུང་འདྲེན་འདི་བར་དུ་དབྱེ་ཞིབ་དོན་ཚན་གཉིས་ཅིག་བྱས་འདུག། ད་སྙན་ཞུ་འདིའི་རྒྱབ་ལྗོངས་དེ། ཏོའུ་ཀོང་གོང་མ་ཏོའུ་ཀོང་ཁྲི་ལོ་29འི་སྐབས་སུ་ཨ་ནི་ད་ནོར་བུ་འཕྲིན་ལས་དང་མགོན་པོ་རྣམ་རྒྱལ་ཕ་བུ་གཉིས་ཆ་ཡང་བསྐྱར་མན་ཇུ་དང་མཉམ་དུ་འགལ་བ་བྱུང་ནས་མན་ཇུ་ལ་ཁ་གཏད་བཅག་རེད། སྐབས་དེ་སི་ཁྲོན་གྱི་ཨ་ནི་སྤྱི་ཁྱབ་སྔོན་མ་ཨ་ནི་ཁྲང་མིང་གིས་ཨ་ནི་སོ་སོ་གི་ཨ་ནི་ད་ཉག་རོང་ལ་དམག་རྒྱག་ཡ་གི་བྱ་དགའ་བླངས། ཨ་ནི་དེ་གི་ཉེན་ཁ་དང་དེ་གི་རྙོག་དྲ་དེ་མུ་མཐུད་དུ་ཨ་ནི་ད་དཔོན་རིགས་རྗེས་མ་དེ་ཚོ་ལ་བཞག་བཞག་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ལོ་30གི། དེ་ཡིན་པའི་ཆ་ནས་ཨ་ནི་ལོ་30གི་སྔོན་གྱི་ཨ་ནི་གནས་ཚུལ་རྫུན་མ་དེ་ཨ་ནི་ཐེར་འདོན་བྱེད་དགོས་ཡ་ཆགས་ཡོད་རེད། གསལ་འདོན་བྱེད་དགོས་ཡ་ཆགས་ཡོད་རེད། ད་སྙན་ཞུ་འདི་ལྟར་ན། ནོར་བུ་འཕྲིན་ལས་ཕ་བུ་གཉིས་ཤི་མེད་པ་མ་ཟད། ཨ་ནི་མུ་མཐུད་དུ་ཨ་ནི་སྔོན་མ་ནང་བཞིན་ཨ་ནི་ཉག་རོང་བར་མ་དེ་ལ་དབང་སྒྱུར་བྱས་ནས་བསྡད་ཡོད་རེད། དེ་ནས་ད་དབྱེ་ཞིབ་གཉིས་པ། ད་ང་ཚོ་ཁ་ཤས་ཁོ་ནས་ཆན་ལུང་དམག་འཁྲུག་གི་སྐབས་ཀྱི་ལུང་འདྲེན་2ཚེག་13་ལ་བལྟས་ཡོད་ན། སྐབས་དེར་ད་དུང་སི་ཁྲོན་སྤྱི་ཁྱབ་ཀྱིས་སྙན་ཞུ་རྫུན་མ་ཕུལ་ནས། ཨ་ནི་ངོ་ལོག་པ་གཙོ་བོ་བསད་པ། མེ་དགྲ་དང་བསད་པ་མ་ཚད་ཨ་ནི་ས་ཆ་ཨ་ནི་ཁོ་འཁྲིས་ན་ཡོད་ཡ་གི་ཨ་ནི་ཡུལ་དཔོན་དེ་ཚོ་ལ་བགོ་བཤའ་བྱས་ཡ་རེད། ད་ལྟ་གི་ལུང་འདྲེན་3ཚེག་4གི་ནང་ལ་ནི་བསྟན་པ་ནི། སྐབས་དེ་ཇ་ཆེན་དམག་འཁྲུག་གཙོ་འཛིན་བྱེད་མཁན་གཙོ་སྐྱོང་བྱེད་མཁན་གྱི་འགན་གཙོ་བོ་བཞེས་མཁན་གྱི་སི་ཁྲོན་སྤྱི་ཁྱབ་གིས་གོང་དང་སྔོན་མ་ནང་བཞིན་གྱི་ཨ་ནི་སྙན་ཞུ་རྫུན་མ་དེ་འདྲ་ཕུལ་ཡོད་པ་རེད། ཨ་ནི་ངོ་ལོག་པ་གི་གཏེ་བོ་བསད་ཡ་མ་ཚད་ཁོ་རང་གི་མངའ་ཁོངས་དེ་ཚོ་ཨ་ནི་ཉེ་འཁྲིས་གི་ན་ཡོད་པའི་ཡུལ་དཔོན་དེ་ཚོ་ལ་བགོ་བཤའ་བྱས་ཡ་རེད། ཡིན་ན་ཡང་གནས་ཚུལ་ད་སྔོན་ལས་ཁྱད་མཚར་བོ་དང་ཨ་ནི་ཁུངས་མེད་ལུང་མེད་དང་ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད། ཆན་ལུང་དམག་འཁྲུག་གི་རྗེས་སུ་ཨ་ནི་དཔལ་མགོན་གྱི་ས་ཆ་བགོ་བཤའ་བྱས། གཞན་ལ་བགོ་བཤའ་བྱས་ཟེར་ཡ་མ་དེ་ཟེར་ཡ་དེ་དོན་བསྟན་པའི་ས་ཆ་དེ་དཔལ་མགོན་རང་གིས་མུ་མཐུད་དུ་དབང་སྒྱུར་བྱེད་ཀྱི་ཡོད་དེ་འདྲ་ཆགས་ཡོད་རེད། ད་རེས་ མན་ཇུ་སྲིད་གཞུང་གིས་ཨ་ནི་ག་རེ་ཐག་གཅོད་བྱས་ཡོད་རེད་ན། ངོ་ལོག་པ་གི་ལྟེ་བ་གི་ས་ཆ་དེ་ཚོ་ཨ་ནི་ཉག་རོང་སྟོད་མ་དང་ཉག་རོང་སྨད་མ་ལ་ཨ་ནི་བགོ་བཤའ་བྱས་རེད། སྤྲད་རེད། ཡིན་ན་ཡང་མན་ཇུ་རང་གི་གཞུང་ཡིག་ནང་ནས་ཨ་ནི་ཐེར་འདོན་བྱེད་ཡ་གི་དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ན། ངོ་ལོག་གི་གཙོ་བོ་འགོ་ཁྲིད་གིས་མུ་མཐུད་དུ་སོ་སོ་ལ་ངོ་མ་དབང་བའི་ས་ཆ་དེ་དབང་སྒྱུར་བྱེད་ཀྱི་ཡོད་པ་མ་ཚད། དེ་ལས་ལྡོག་སྟེ་ཨ་ནི་ཁོ་རང་གིས་ཉག་རོང་སྟོད་མ་དང་ཉག་རོང་སྨད་མ་གི་ས་ཆ་དང་མི་མང་དེ་ཚོ་རིམ་བཞིན་བཙན་བཟུང་བྱས་ཡོད་པ་རེད། ད་འདི་ན་ཁུག་ཐག་ནས་བཤད་ཡ་ལ་བཤད་སྟངས་འདི་ད་ལྟ་ཆིང་གི་དཔོན་རིགས་དེ་ཚོ་གི་ཨ་ནི་སོ་སོ་གི་ངོ་སོ་སྲུང་བའི་ཆེད་དུ་བཤད་སྟངས་ཅིག་རེད་ཟེར། ད་གནས་ཚུལ་འདི་ལས་སྡུག་ག་ཡིན་གྱི་རེད་ཟེར། ལགས་སོ། ད་དེ་ཚོ་རྫོགས་ཚར་སོང་། ད་ལྟ་ད་འདི་ནས་མཚམས་བཞག་བྱས་ན། ཨ་ནི་མང་པོ་བྱས་ན་ཡང་ཉན་ཡ་དེ་ཚོ་ཁག་པོ་ཡོད། ཉན་མཁན་ཚོ་ཁག་པོ་ཡོད་ཀྱི་རེད། དེ་ནས་ད་ལྟ་བདུན་ཕྲག་རྗེས་མ་ན་མུ་མཐུད་དུ་ལུང་འདྲེན་སུམ་ཚན་ལྔ་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། ཡིན། ལགས་སོ། ཐུགས་རྗེ་ཆེ། ཡིན། ལགས་སོ། ཐུགས་